ལྷག་པར་དུ་ཡང་ང་རང་ཚོ་ལ་ཡང་བཀའ་དྲིན་ཆེ་བའི་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཡང་སྲིད་སྐུ་ཕྲེང་11པ། རྒྱ་ཡི་བཙོན་འོག་ལ་བཅུག་ནས་ལོ་30ཧྲིལ་པོ་ཏག་ཏག་འཁོར་གྱི་ཡོད་རེད། སྐབས་དེ་དུས་ལ་ཡང་ང་རང་ཚོའི་ཕྱི་རོལ་འདྲ་པོ་བྱས་མེད་ནས་ལོ་གཅིག་དེ་རྡ་རམ་ས་ལའི་མཛད་སྒོ་ལ་མགོ་འཁོར་ནས་བསྡད་བསྡད་ཡོད་ཟེར་དུས། གཞིས་བཞུགས་བོད་པ་ཚོ་གི་མཐོང་སྣང་ལ་ག་རེ་ཡོང་གི་རེད། ང་ཚོ་བོད་མི་སྒྲིག་འཛུགས་བཙུགས་པའི་དགོས་དོན་དེ་ག་རེ་ཆགས་ཀྱི་རེད། ངས་ཁ་སང་ནས་ཏོག་ཙམ་ཞུས་པ་ཡིན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དུས་དྲན་དང་མཛད་སྒོ་ཚུགས་ཡ་དེ་འཚང་ཁ་དང་དེ་མ་གཏོགས་གཞིས་བཞུགས་བོད་མི་གི་ཆེད་དུ་རྒྱལ་སྤྱི་གི་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན་བསམ་བློ་བཏང་མཁན་ཉུང་ཤས་རེད་འདུག་ད་ཟེར་ཏེ་ཕལ་ཆེར། ད་ལྟ་ངས་ཏོག་ཙམ་མ་ཡིན་པ་ཕྱི་དྲིལ་བཀའ་བློན་མཆོག་གི་བཀའ་ལན་ནང་ལོགས་ལ་ཡ་གང་ལ་གང་འཚམ་ཅིག་ཁ་གྲག་སོང་དྲན་གྱི་འདུག་རྡ་རམ་ས་ལ་ལ་ད་ལན་ང་ཚོ་གི་མཛད་སྒོ་དེ་དམིགས་བསལ་གྱི་ཨ་ནི་ཅིག་དུས་ཚོད་ཅིག་དང་། ད་ལྟ་སྐུ་ཡི་གོ་སྟོན་འདི་ཡིན་དུས་སྒང་ལ་དེ་ལ་དམིགས་སུ་བཀར་ནས་ད་སྤྱིར་བཏང་ད་ང་ཚོ་བཀའ་ཤག་ཡོད་པ་རེད། དཔལ་ལྡན་བཀའ་ཤག་ཡོད་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་ཡོད་རེད། ཡིན་པ་ཡིན་ན་ཡང་ད་མར་ལས་ཀ་ཅིག་མར་བབས་ཡོང་དུས་སྒང་ལ་དྲང་པོ་ཞུ་བ་ཡིན་ན་ཕྱི་དྲིལ་ལས་ཁུངས་ལ་དངོས་གནས། ད་ལྟ་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་པྲོ་ཊོ་ཀོལ་གྱི་མཐུན་འགྱུར་སྦྱར་ཡ་ཡིན་ན་ཡང་རེད། ཡིག་ཆ་ཅིག་ང་ཚོ་གི་ཕབ་སྒྱུར་བྱེད་ཡ་ཡིན་ན་ཡང་རེད། ང་རང་ཚོ་གི་ད་ལྟ་གློག་བརྙན་ཚན་པ་རེད། དེ་ནང་བཞིན་གྱི་གསར་འགྱུར་ཚན་པ། ད་དེ་ནང་བཞིན་ད་ད་ལྟ་དཔེར་ན་སྣར་ཐང་པར་ཁང་འདྲ་བོ་བྱས་ན་འཕྲེད་དར་བཟོ་ཡ་ད་གང་ཅི་རེད་བ། ད་མང་པོ་ཞེ་པོ་ཅིག་དངོས་གནས་ད་འདི་ད་ང་ཚོ་གི་འདི་ཡང་ཡང་ག་རེ་མང་པོ་ཞུས་པ་ཡིན་ན་ཡང་འདི་ལ་མགོ་འཐོམ་བསྡད་ཤག་ཟེར་ནས་ཞུ་ཡ་ཉེན་ཁ་ཡོད་པ་སོང་ཙང་། ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུས་ཡོད། གནས་སྟངས་དང་པོ་དེ་མ་ཞུས་སྔོན་ལ་ཡ་ཕྱི་དྲིལ་གྱི་རྒྱུན་གྲོན་རེད། དམིགས་བསལ་སྤྱི་ཡོངས་ཀྱི་ཐོག་ནས་ད་ད་ལྟ་བར་དུ་ཟླ་བ་6གི་གནས་སྟངས་ནང་ལོགས་ལ་ཡ་ཕྱི་དྲིལ་གྱི་འགོ་ལས་ཡོངས་ཀྱི་ལས་དོན་ལ་ཡ་བསྔགས་བརྗོད་ཞུ་ཡ་གཅིག་དང་བློ་ཕམ་ཞུ་ཡ་ཁག་གཉིས་ཡོད། གནད་དོན་དང་པོ་དེ་རྣམ་པ་ཚོ་ད་ལྟ་དང་པོ་དེ་ད་ཕྱི་དྲིལ་བཀའ་བློན་གྱི་བཀའ་ལན་ནང་ལོགས་ལ་ཡ་ད་ལོ་ཕྱི་ཁ་ལ་ཡ་བཀའ་བློན་ཙམ་མ་ཚད་དྲུང་ཆེ་དྲུང་འཕར་ཚད་ཅིག་དེ་ཆགས་ཐུབ་མ་སོང་། རྡ་རམ་ས་ཁོར་ཡུག་དེ་ལ་ཡ་མགོ་འཐོམས་ནས་ལྷག་སོང་ཟེར་དེ་རེད། དེ་བྱེད་དུས་ད་ལོ་གནས་སྟངས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དགྲ་བོ་རྒྱ་དམར་གཞུང་གིས་གཞིས་བཞུགས་བོད་མི་ཚོ་ལ་ཉི་མ་ནས་ཉི་མ་གདུག་རྩུབ་གཏོང་ཡ་དང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས། ལྷག་པར་དུ་ཡང་ང་རང་ཚོ་ལ་ཡ་བཀའ་དྲིན་ཆེ་བའི་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཡང་སྲིད་སྐུ་ཕྲེང་11པ། རྒྱ་ཡི་བཙོན་འོག་ལ་བཅུག་ནས་ལོ་30ཧྲིལ་པོ་ཏག་ཏག་འཁོར་གྱི་ཡོད་རེད། སྐབས་དེ་དུས་ལ་ཡ་ང་རང་ཚོའི་ཕྱི་དྲིལ་འདྲ་པོ་བྱས་མེད་ནས་ལོ་གཅིག་དེ་རྡ་རམ་ས་ལའི་མཛད་སྒོ་ལ་མགོ་འཁོར་ནས་བསྡད་བསྡད་ཡོད་ཟེར་དུས། གཞིས་བཞུགས་བོད་པ་ཚོ་གི་མཐོང་སྣང་ལ་ག་རེ་ཡོང་གི་རེད། ང་ཚོ་བོད་མི་སྒྲིག་འཛུགས་བཙུགས་པའི་དགོས་དོན་དེ་ག་རེ་ཆགས་ཀྱི་རེད། ངས་ཁ་སང་ནས་ཏོག་ཙམ་ཞུས་པ་ཡིན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དུས་དྲན་དང་མཛད་སྒོ་ཚུགས་ཡ་དེ་འཚང་ཁ་དང་དེ་མ་གཏོགས་གཞིས་བཞུགས་བོད་མི་གི་ཆེད་དུ་རྒྱལ་སྤྱི་གི་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན་བསམ་བློ་བཏང་མཁན་ཉུང་ཤས་རེད་འདུག་ད་ཟེར་ཏེ་ཕལ་ཆེར། ད་ལྟ་ངས་ཏོག་ཙམ་མ་ཡིན་པ་ཕྱི་དྲིལ་བཀའ་བློན་མཆོག་གི་བཀའ་ལན་ནང་ལོགས་ལ་ཡ་གང་ལ་གང་འཚམ་ཅིག་ཁ་གྲག་སོང་དྲན་གྱི་འདུག་གང་ཡིན་ཞེ་ན། སྐུ་ངོ་བཀའ་བློན་རེད། སྐུ་ངོ་དྲུང་ཆེ་རེད། འོ་གནས་རི་དྲུང་འཕར་ཡ་བྱས་དེ་ཡ་བཅར་ཡ་གོ་སྐབས་རག་མ་སོང་། ཕྱི་ཟླ་11ལ་གཅིག་འགྲོ་ཡ་བྱས་ནས་དེ་ཡ་རྡ་རམ་ས་གི་ཚོགས་འདུ་གི་ལྷག་སོང་ཟེར་དུས། དེ་བློ་ཕམ་ཡོང་བསྡད་ཡ་ཅིག་རེད་འདུག་བ། འོ་དེ་བློ་ཕམ་གྱི་གནས་སྟངས་གཅིག་དེ་དེ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ད་ཕྱི་དྲིལ་གྱི་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བསྔགས་བརྗོད་དང་བློ་ཕམ་ད་ཡོད་པ་དེ་འདྲས་གསུངས་གནང་སོང་། ད་འདི་ནང་ནས་ད་འདི་རེད། ད་བཀའ་མོལ་གནང་སྟངས་ཀྱི་ད་ཁྱད་པར་ཞིག་རེད་པ། ད་འདི་ཡིན་དུས་གང་ལ་ད་ངེད་ཀྱི་ཞུ་ཡས་འདི་ད་ལོ་གཅིག་གི་ནང་ལ་ས་ཆ་གསུམ་ལ་ང་འགྲོ་ཡོད་རེད། ཨ་ནི་འདི་འགྲོ་བ་འདི་འགྲོ་ཡིན་ཟེར་ནས་འདི་ཞུས་ཡོད་རེད། ཨ་ནི་གཞན་པ་འདི་ད་རྡ་རམ་ས་ལ་ལ་མཛད་སྒོ་དང་དེ་ཚོ་ལ་མགོ་འཐོམས་ནས་ཞུས་པ་རེད་ཟེར་ནས་འདི་གསུངས་སོང་། ད་འདི་རྡ་རམ་ས་ལ་ལ་ད་ལན་ང་ཚོ་གི་མཛད་སྒོ་འདི་དམིགས་བསལ་གྱི་ཨ་ནི་ཅིག་དུས་ཚོད་ཅིག་དང་། ད་ལྟ་སྐུ་ཡི་གོ་སྟོན་འདི་ཡིན་དུས་གང་ལ་དེ་ལ་དམིགས་སུ་བཀར་ནས་ད་སྤྱིར་བཏང་ད་ང་ཚོ་བཀའ་ཤག་ཡོད་པ་རེད། དཔལ་ལྡན་བཀའ་ཤག་ཡོད་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་ཡོད་རེད། ཡིན་པ་ཡིན་ན་ཡང་ད་མར་ལས་ཀ་ཅིག་མར་བབས་ཡོང་དུས་གང་ལ་དྲང་པོ་ཞུ་བ་ཡིན་ན་ཕྱི་དྲིལ་ལས་ཁུངས་ལ་དངོས་གནས་ད་ལྟ་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་པྲོ་ཊོ་ཀོལ་གྱི་མཐུན་འགྱུར་སྦྱར་ཡ་ཡིན་ན་ཡང་རེད། ཡིག་ཆ་ཅིག་ང་ཚོ་གི་ཕབ་སྒྱུར་བྱེད་ཡ་ཡིན་ན་ཡང་རེད། ང་རང་ཚོ་གི་ད་ལྟ་གློག་བརྙན་ཚན་པ་རེད། དེ་ནང་བཞིན་གྱི་ གསར་འགྱུར་ཚན་པ་ད་འདི་ནང་བཞིན་ད་ད་ལྟ་དཔེར་ན་སྣར་ཐང་པར་ཁང་འདྲ་བོ་ཅིག་ན་འཕྲེད་དར་བཟོས་ད་གང་འདྲས་རེད་བ། ད་མང་པོ་ཞེ་པོ་ཅིག་དངོས་གནས་ད་འདི་ད་ང་ཚོ་གི་འདི་ཡང་ཡང་ག་རེ་མང་པོ་ཞུས་པ་ཡིན་ན་ཡང་འདི་ལ་མགོ་འཐོམ་བསྡད་ཤག་ཟེར་ནས་ཞུ་ཡ་ཉེན་ཁ་ཡོད་པ་སོང་ཙང་། དེ་འདྲས་ཀྱི་ཐོག་ནས་ད་ག་ལབ་རེད། ད་དེ་ལ་ཡང་སྐུ་མགྲོན་གལ་གནད་ཅན་དེ་འདྲས་ཕེབས་ཀྱི་ཡོད་རེད། འདི་ཡོང་དུས་ག་ལ་དེ་ལ་ཡང་ཚད་དང་ལྡན་པ་ལུགས་དང་མཐུན་པ་རེད་བ། ང་ཚོ་གི་དེ་འདྲས་སྣེ་ལེན་ཞུ་ཡ་དང་ཨ་ནི་གོ་སྒྲིག་ཞུ་ཡ། ད་སྤྱིར་བཏང་ངས་ད་ལྟ་འདི་སྔོན་ནས་ཞུས་པ་ནང་བཞིན་དཔལ་ལྡན་བཀའ་ཤག་ཡོད་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་ཡོད་རེད་དེ། ཡིན་པ་ཡིན་ན་དེ་ཚོ་ད་ཅིག་ག་ལབ་རེད། དུས་ཚོད་འདི་མགོ་ནས་སླེབས་ཡ་མེད་པ་ཅིག་གོ་སྟོན་གྱི་ད་ལོ་འདི་དེ་འདྲ་ཡིན་དུས་ག་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཡིན་ན་ཡང་ཕྱི་དྲིལ་བཀའ་བློན་རེད་བ། རྡ་རམ་ས་ལ་ལ་བསྡད་ནས་ཨ་ནི་དྲིལ་བསྒྲགས་ཁྱོན་ནས་བྱུང་ཡོད་མ་རེད་པས་ཞེས་ནས་འདི་ཞུས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དོན་གཅོད་ཁག་13་ཡོད་པ་རེད། ང་ཚོ་རྒྱལ་སྤྱི་གི་ནང་ལ་དོན་གཅོད་རྣམ་པ་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཐོག་ནས་བཀའ་ཤག་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། དེ་ལ་ཡང་གདེང་འཇོག་ཡོད་པའི་ཐོག་ནས་བསྐོ་བཞག་གནང་པ་དང་ཕྱག་ལས་གནང་ནས་ད་ལྟ་ཚང་མ་ཕ་གི་ལ་ཕེབས་བསྡད་ཡོད་རེད་ར། ཕྱག་ལས་གནང་ནས་བཞུགས་བསྡད་ཡོད་རེད། ཧུར་ཐག་འབད་ཐག་གནང་བསྡད་ཡོད་རེད། དེ་བ་ཡིན་ན་ང་རང་ཚོ་ལས་ཁུངས་ཀྱི་ད་ལྟ་ལས་བྱེད་ཚང་མ་དངོས་གནས་ཧུར་ཐག་འབད་ཐག་ཚང་མ་གིས་གནང་བསྡད་ཡོད་རེད། འདི་ཡིན་དུས་གང་ལ་ད་ད་ལྟ་འདི་ཡིན་དུས་ཕྱི་དྲིལ་ད་ལྟ་བཀའ་བློན་འདི་ལ་ཡང་མཛད་སྒོ་ལ་མགོ་འཐོམ་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་མ་རེད། ད་ངས་འདི་ད་ག་རེ་བྱས་ནས་འགྲོ་ཐུབ་ཡོད་མ་རེད་ཟེར་ནས་འདི་རྒྱུ་མཚན་འདི་ཞུས་པ་རེད་མ་གཏོགས། ད་འདི་གི་བྱས་ནས་ཡང་དྲིལ་བསྒྲགས་ལ་ཞེ་པོ་ཅིག་གནོད་པ་དང་དོ་ཕོག་ཕྱིན་པ་དེ་འདྲ་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་རེད་བ། འདི་ནང་བཞིན་ད་ལྟ་ད་ད་ལྟ་དྲུང་ཆེ་དང་དྲུང་འཕར་དང་ཚང་མ་ཕེབས་ཐུབ་མ་སོང་ཞུ་ཡས་དེ་དངོས་འབྲེལ་རང་རེད། དྲུང་ཆེ་ལྟ་བུ་ཞིག་ན་ཇི་ནི་ཝ་ཕོ་རམ་དེ་ལ་ཕེབས་ཡས་ཅིག་བྱུང་རེད། ཨ་ནི་གཞན་པ་དེ་ཚོ་དངོས་གནས་དེ་ལ་ཡང་ད་སྐུ་མགྲོན་རེ་རེ་ཕེབས་དུས་སྒང་ལ་ད་ལྟ་གཞུང་འབྲེལ་སྐུ་མགྲོན་རེད་དེ་གནམ་ཐང་ལ་རེད་བ། མ་ཆད་པ་ང་ཚོ་དྲུང་ཆེ་དངོས་གནས་གནམ་ཐང་ལ་མ་ཆད་པ་ད་ལྟ་བར་དུ་ཕ་གི་ལ་ཡང་སྣེ་ལེན་ཞུ་ག་དེ་འདྲ་ཕེབས་བསྡད་ཀྱི་ཡོད་རེད། ལས་ཁུངས་ལས་དོན་ད་ཅིག་དེ་འདྲའི་གི་མང་པོ་ཞེ་པོ་ཅིག་ད་དེ་འདྲ་ཆགས་བསྡད་ཡོད། ད་དེ་ཚོ་ངས་སྤྱི་འཐུས་བརྒྱུད་དེ་མང་པོ་ཞུས་བསྡད་ན་ཆོག་ས་གང་མི་འདུག་ཐུགས་རྗེ་ཞུ་གི་ཡིན་ཟེར་དགོས་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་དེ་རྩ་བའི་ལྷན་ཁང་མང་པོ་ཅིག་ཡོད་རེད་དེ། ད་ལྟ་ཆ་ལ་ཡ་ད་ལྟ་ང་ཚོ་ཚོགས་དུས་མཐའ་མ་ལ་ཆགས་དུས་ཕྱི་དྲིལ་ལས་ཁང་དེ་ལ་ཡ་ཕྱི་ཡུལ་གྲུ་ཁག་ལ་འགྲོ་བ་ཡིན་པ་ཡིན་ནའི་རེད། དགོན་སྡེ་གྲྭ་ཚང་ཁག་ལ་འགྲོ་བ་ཡིན་ན་བསྔགས་བརྗོད་དཔེ་མང་པོ་གནང་གི་འདུག་དཔེར་ན་ཕྱི་དྲིལ་བཀའ་བློན་འདྲ་པོ་ཅིག་ལ་ཡིན་པ་ཡིན་ན་ཡང་བཀའ་བློན་བྱེད་པའི་སྐབས་ལ་ཡ་བཀའ་མོལ་ག་རེ་གསུངས་པ་ཡིན་ནའི་ཕྱི་ཚུལ་ལ་འཁྲུག་ཆ་མ་འགྲོ་ཡ་བག་ལེན་བརྟན་སྲུང་དགོངས་པ་བཞེས་མཁན་ཅིག་རེད་ཤག་དཔེ་ཡག་པོ་འདུག་ཟེར་བསྔགས་བརྗོད་གནང་གིན་འདུག་དེ་དང་འབྲེལ་ནས་ཕྱི་དྲིལ་གྱི་ལས་དོན་ལ་ཡ་གནང་གི་འདུག་དེ་བྱེད་དུས་ཕྱི་དྲིལ་ལས་ཁང་གི་ལས་དོན་སྤྱི་ཡོངས་ལ་བསྔགས་བརྗོད་གནང་དུས་བཀའ་བློན་གཅིག་གི་འཇོན་ཐང་དང་ནུས་པ་མ་རེད་པ། རྒྱུ་རྐྱེན་རྟེན་འབྲེལ་ཚུགས་པ་ཡིན་སོང་ཙང་མགོ་ལས་ཡོངས་ཀྱི་ནུས་པ་ཐོན་ཡིན་སོང་ཙང་ངས་དེ་ལ་ཡང་བསྔགས་བརྗོད་དང་། ཕྱི་ལ་བསྡད་མཁན་ཚོ་གིས་སྐྱ་སེར་གཡོ་བ་མེད་པའི་བསྔགས་བརྗོད་དེ་ངོ་ཚབ་ཞུ་བའི་ཐོག་ནས་རྣམ་པ་ཚོ་གང་ག་ལ་ཡང་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་མུ་མཐུད་ནས་འདི་བྱེད་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། དེ་འདྲའི་སྤྱི་བཏང་གི་ད་ད་ལྟ་ཚང་མ་ད་ཅིག་ཕྱག་ལས་ད་ལྟ་ལྷན་ཁང་གི་ད་འགོ་ལས་ཡོངས་ནས་ཕྱག་ལས་གནང་ཕྱོགས་དེ་ལ་ཡང་བསྔགས་བརྗོད་གནང་པ་འདི་ཨ་ནི་དེ་ལ་ཡང་ཐུགས་རྗེ་གནང་། འདི་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་ད་ལྟ་ངོ་ཤེས་ཞུ་དགོས་རེད་པས། ད་དེ་འདྲའི་མི་མང་ད་དེ་འདྲའི་ནས་ཨ་ནི་བསྔགས་བརྗོད་ཕུལ་འདུག་ཞེས་གསུངས་པ་འདི་ཨ་ནི་དེ་ལ་ཡང་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ང་ཚོ་ང་རང་གི་ངོས་འཛིན་བྱེད་སྟངས་འདི་ལས་ཀ་ག་འདྲ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན་ཡང་ང་རང་ཚོ་ཚང་མ་དངོས་གནས་དམིགས་བསལ་གྱི་ཕྱི་དྲིལ་ལས་ཁུངས་ལྟ་བུ་ཞིག་ཡིན་པ་ཡིན་ན་འགོ་ལས་ཡོངས་ཀྱི་ངོས་ནས། མཉམ་རུབ་ཀྱི་ཐོག་ནས་ཨ་ནི་འབད་བརྩོན་བྱས་པ་དང་ཨ་ནི་བྱེད་ཀྱི་ཡོད་པ་འདི་ལ་ཡང་ངོས་འཛིན་ཤུགས་ཆེ་བྱེད་མཁན་ཅིག་ཆགས་བསྡད་ཡོད། ཨ་ནི་འདི་ཡིན་དུས་ཁོང་རྣམ་པ་ཚང་མ་གིས་ད་ལན་ངས་ཁ་སང་ད་ལྟ་ལས་བྱེད་ཀྱི་ཚོགས་འདུ་འཚོགས་པའི་སྐབས་ལ་ཞུ་རྒྱུ་བྱུང་། ད་ལན་དམིགས་བསལ་གྱི་དགོས་འདུན་གྱི་ཨ་ནི་ལོ་ལ་ཡང་ཁྱེད་རང་ཚོ་དམིགས་སུ་བཀར་ནས་དངོས་གནས་ཕྱག་ལས་ཧུར་ཐག་འབད་ཐག་གནང་སོང་། དུས་ཚོད་ཡིན་ན་ཡིན་རེད། དངོས་གནས་ན་ཡིན་ད་ཅིག་ཉི་མ་དང་དངོས་གནས་ཐུག་དུས་ཐུག་ཁོ་ན་ཕྱག་ལས་གནང་ནས་ཨ་ནི་དེ་ལ་ཡང་ཀམ་པི་ལེན་དཔལ་ལྡན་ཚོགས་གཙོ་མཆོག་ཀམ་པི་ལེན་ཆེ་མེད་པ་ཐོག་ནས་དེ་འདྲ་གནང་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཁ་སང་ལས་བྱེད་ལ་ལོ་གསར་གྱི་འཚམས་འདྲི་དང་སྦྲགས་ང་རང་ངོས་ནས་ཐུགས་རྗེ་ཞུ་ཡོད། དེ་ཡིན་དུས་གང་ལ་དེ་ལ་ཡང་ཨ་ནི་ང་རང་ད་ལྟ་བཀའ་བློན་ད་ལྟ་འགན་འཁྱེར་མཁན་གཅིག་གིས་དེ་འདྲའི་བསམ་པ་ནང་བཞིན་གྱི་ཨ་ནི་ཕྱི་ནས་ཨ་ནི་ང་རང་ཚོ་ལས་བྱེད་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་པ་འདི་ཨ་ནི་མཐོང་ཚུལ་དང་དགོངས་ཚུལ་དང་གཟིགས་ཚུལ་དེ་འདྲ་ཡོད་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡོད། བློ་ཕམ་གཅིག་དེ་ཕྱི་དྲིལ་རྐྱང་པ་ལ་བློ་ཕམ་མ་རེད། དཔེར་ན་ད་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡི་བཙོན་འོག་ལ་བཅུག་ནས་ལོ་30་ཧྲིལ་པོ་འཁོར་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་སོ་སོའི་སྒེར་གྱི་ངོས་ནས་ཨ་རི་དང་ཁེ་ན་ཌ་ལ་ཡང་ཧ་ད་གཉིས་གཉིས་ཀྱི་ཞུ་གཏུག་ལས་འགུལ་ཅིག་འགྲོ་བ་ཡིན། སྐབས་དེ་དུས་ཕྱི་དྲིལ་གྱི་ངོས་ནས་སྐོར་ ནང་བཞིན་བོད་ཀྱི་གཞས་པ་ཟེར་དེ་དབྱིན་ཡིག་ཐོག་ཡ་དེ་མཐུན་རྐྱེན་བཞག་སོང་། ཐུགས་རྗེ་ཆེ། གལ་སྲིད་ཁུར་ཁུར་ཁུར་གནང་། ཨ་ནི་དེ་གི་ཐོག་ལ་བསྒྱུར་བཅོས་ག་རེ་གནང་དགོས་ཀྱི་འདུག་ན་གནང་གི་ཡིན་གསུངས། དེ་ཚོ་ཡི་རང་བསྔགས་བརྗོད་ཞུ་གི་ཡོད། ད་ཡིན་པ་ཡིན་ནའི་སྐབས་དེ་དུས་བློ་ཕམ་ཆེ་ཤོས་དེ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་པཎ་ཆེན་སྐུ་ཕྲེང་10་པ་མཆོག་རྒྱ་ཡི་བཙན་འོག་ལ་ཡ་ལོ་9་ཙམ་བསྡད་ཡ་དང་། ལྷག་པར་དུ་བོད་མི་རིགས་ཀྱི་བདེ་སྡུག་དང་འབྲེལ་བའི་ཐོག་ནས་ཡིག་འབྲུ་7་གྱི་སྙན་ཞུ་དེ་སྐད་གྲགས་ཆེན་པོ་རེད་ཟེར་ནས་མ་ཎི་བགྲང་བ་ནང་བཞིན་བཅོས་འདུག་གི་ཡོད་རེད་དེ། ད་ལོ་དེ་འདྲའི་གི་རྒྱལ་སྤྱི་གི་ཁོར་ཡུག་དང་ཕྱིའི་ཡུལ་གྲུ་ཁག་ལ་ཞུ་གཏུག་འགྲོ་བའི་སྐབས་ལ་དབྱིན་ཡིག་ཏུ་ཡོད་པ་དེ་ཅིག་ཕུལ་ཐུབ་རོགས་བྱས་ན་བསམ་ནས། འོ་ཕྱི་འབྲེལ་དང་དེ་འདྲའི་ཞུ་བའི་སྐབས་ལ་དབྱིན་ཡིག་ཏུ་བསྒྱུར་ཡ་དེ་དེ་ཡོད་མ་རེད་གསུང་གི་འདུག་དེ་དེ་ཡོད་མ་རེད་གསུང་བ་དུས་སྒང་ལ་ཨ་ཁ་ད་ང་ཚོ་མི་ལོ་60འི་རིང་ལ་བཙན་བྱོལ་གྱི་འཐབ་རྩོད་དེ་དོན་དམ་པ་གཞིས་བཞུགས་བོད་མི་གི་ཆེད་དུ་ཁ་ཡོད་ལག་ཡོད་ཅིག་ག་འདྲས་ཡིན་ན་བསམ་པའི་དངོས་གནས་བློ་ཕམ་བྱུང་སོང་། གང་ཡིན་ཅེ་ན་ང་ཚོ་དགྲ་བོ་རྒྱ་དམར་བོད་ལ་སླེབས་ནས་དངོས་གནས་གཞིས་བཞུགས་བོད་མི་གི་དཀའ་སྡུག་ཐེངས་དང་པོ་ལེན་མཁན་དེ་པཎ་ཆེན་སྐུ་ཕྲེང་10་པ་མཆོག་རེད། ཡིག་འབྲུ་7་གྱི་སྙན་ཞུའི་ནང་ལོགས་ལ་ཡ། རྒྱ་ཡི་དཔོན་རིགས་ཚོ་གིས་བོད་ལ་གདུག་རྩུབ་གང་འདྲ་བཏང་ཡོད་མེད། དགོན་སྡེ་གཏོར་བཤིག་གང་འདྲ་བཏང་ཡོད་མེད། གང་འདྲའི་གི་ཚུལ་ཚུལ་ཤོད་ཡོད་མེད་ཀྱི་ཐོག་ནས། ད་དེ་འདྲའི་ཅིག་གཞིས་བཞུགས་བོད་ལ་བཞུགས་ཡོད་པ། དེ་འདྲའི་གི་བླ་མ་ཅིག་གིས་དེ་རྒྱལ་སྤྱིའི་ཐོག་ལ་དཔང་རྟགས་དེ་བསྟན་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་སྐོར་ལ་དོ་སྣང་གནང་མཁན་ཡོད་མི་འདུག་བ། དེ་བྱེད་དུས་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་ནས་འཐབ་རྩོད་དེ་བྱེད་མི་འདུག་བ་བསམ་པ་འདྲ་ཅིག་དེ་གཞན་དག་གང་ག་འཚང་ཁ་འདྲ་ཅིག་ཡ་ཕི་ས་ར་གཞུང་དང་གཞུང་འབྲེལ་མ་ཡིན་པ་དྲུག་གིས་དེ་གནང་གི་འདུག་བ། དེ་བྱེད་དུས་ང་ཚོ་ཁ་ཡོད་ལག་ཡོད་རེད་མི་འདུག་བ་བསམ་པ་འདྲ་བོ་ཅིག་དེ་དྲན་སོང་། དེ་བྱེད་དུས་སྒང་ལ་དུས་ཚོད་ད་རིང་གི་ཕྱི་འབྲེལ་ཙམ་མ་ཡིན་པ་ང་ཚོ་མི་ལོ་60འི་རིང་གི་འཐུས་ཤོར་རེད། ཁ་ཡོད་ལག་ཡོད་ཀྱི་དེ་རེད་ད། ང་རང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ན་རེད། ཕྱི་འབྲེལ་ཡིན་པ་ཡིན་ན་རེད། ད་རིང་ཕྱི་འབྲེལ་འགན་འཛིན་ལ་དེ་སྔ་ཙམ་ཅིག་ཕར་ཚུར་བྱེད་ཀྱི་འདུག་བ། དེ་ཚོ་གང་ག་བཙན་བྱོལ་གྱི་དགོས་མཁོ་རང་ལ་བརྟེན་ནས་བྱེད་ཀྱི་འདུག་མ་གཏོགས་དངོས་གནས་དྲང་གནས་བོད་ནང་ལོགས་ལ་ཡ་མི་ལོ་མང་པོ་ཞིག་གི་པཎ་ཆེན་རིན་པོ་ཆེ་རེད། དེ་མ་ཡིན་པའི་མང་པོ་ཡོད། ཁོང་རྣམ་པ་ཚོས་དཀའ་སྡུག་ལེན་པའི་དེ་དུས་ཚོད་དྲངས་ཏེ་དངོས་གནས་དྲང་གནས་དཔའ་ཐུལ་ཅིག་བྱེད་དགོས་བསམ་པའི་ཀུན་སློང་ལ་ཡང་མ་འཁོར་ཡ་དེ་ད་ལྟ་བར་དུ་འཐུས་ཤོར་ཆེན་པོ་ཅིག་རེད་བསམ་པའི་གི་གནས་སྟངས་ཅིག་ཡོང་གི་འདུག་འོ་དེ་ཚོའི་སྐོར་ལ་ཡ་ད་རིང་གི་འཐུས་ཤོར་ལ་མ་ཡིན་པ་སྤྱི་ཡོངས་ཀྱི་འཐུས་ཤོར་ལ་ཡིན་དུས་ད་ལྟ་འོ་ཕྱི་འབྲེལ་གྱི་བཀའ་བློན་རེད། དྲུང་ཆེ་རྣམ་པ་ཚོ་གི་མ་འོངས་པ་ལ་ཡ་དེ་ཚོའི་སྐོར་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་དེ་ཡིན། མཐའ་མ་དེ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་བརྩམས་པའི་ཡིག་འབྲུ་7་གྱི་སྙན་ཞུ་དེ། སོ་སོ་རང་ཉིད་ད་ལྟ་ཡང་པཎ་ཆེན་སྐུ་ཕྲེང་11་པ་དང་འབྲེལ་བའི་ཐོག་ནས་ཞུ་གཏུག་གི་ལས་རིམ་ཁག་ཅིག་བསྒྲིགས་ཡོད་ཤེས་ལ་ཡ། དེ་དུས་ཕུལ་ཐུབ་ཡག་གི་ཆེད་དུ་དེབ་དེ་དབྱིན་ཡིག་ལ་ཚད་བསྒྱུར་ཡག་གི་ལས་གཞི་ཅིག་བརྩམས་བཞིན་པ་ཡིན། སྐབས་དེ་དུས་ལ་ཡ་རྒྱལ་ཞེན་ཡོད་མཁན་ཚོ་གང་ག་གིས་དེའི་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་གང་མགྱོགས་དེབ་དེ་ཡ་ཐོན་ཐུབ་ཡག་གི་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། དེ་ཚོའི་སྐོར་ལ་ཡ་རྒྱབ་སྐྱོར་དང་ཐུགས་སྣང་གནང་རོགས་གནང་ཞུ་ཡིན། ད་ཡིན་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་ད་དགུང་གྲངས་35་ལ་ད་ལོ་འདིར་བ་སྤྱི་ཟླ་4་པའི་གི་ཚེས་24་ལ་ཡ་དགུང་གྲངས་35་ལ་ཕེབས་པ་དང་། གར་སོང་ཆ་མེད་དུ་ཕྱིན་ནས་ལོ་31་ཆགས་པ་འདི་ང་ཚོ་ཕྱི་དྲིལ་ངོས་ནས་འདི་དུས་ཚིགས་འདི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད། དེ་ལ་ཡང་ཛ་དྲག་གནས་སྟངས་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། འདི་ཞུས་པའི་ཐོག་ནས་ད་ད་ལྟ་ང་ཚོ་ཕྱི་དྲིལ་གྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཞུ་དགོས་རེད་པས། ང་རང་ཚོ་གི་ཞུ་གཏུག་གི་ཚན་པ་ཞུ་དགོས་རེད་པས། སྡེ་ཚན་འདིའི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ལས་གཞི་རབ་དང་རིམ་པ་སྤེལ་ཡོད་རེད། ད་ད་ལྟ་འདི་སྒང་ལ་ད་ཁོ་རང་ཚོ་གི་སྙན་ཐོ་བྲིས་ཡ་རེད། འདི་ཚང་མ་གི་ཐོག་ནས་དོན་གཅོད་ཁག་དེ་ཚོ་ལ་ཡ་ཚང་མ་ཕུལ་ནས་སོ་སོ་ས་གནས་ལ་ཡ་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་ན། ཞུ་གཏུག་ག་རེ་གནང་དགོས་ཀྱི་ཡོད་ན་འདི་ཚང་མ་གནང་རོགས་བྱེད་ཟེར་ནས་ཕྱི་དྲིལ་ལས་ཁུངས་ནས་མཐུན་འགྱུར་ཚང་མ་སྦྱར་ཡོད་རེད། དེ་ལ་ཡང་སློབ་གྲྭ་ཁག་དེ་ཚོ་ནང་ལ་ཡང་བགྲོ་གླེང་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་ད་དེ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་དོན་གཅོད་ཁག་དེ་ཚོ་ནང་ལ་ཡང་ད་ལྟ་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་རེད། བསྒྲགས་གཏམ་སྤེལ་བ་དེ་འདྲ་བྱུང་ཡོད་རེད། གྲོས་ཚོགས་འཐུས་མི་ནས་བྱུང་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་གལ་ཆེན་དེ་ཚོ་ནས་བྱུང་ཡོད་རེད། ད་དེ་ཡིན་དུས་གང་ལ་དེ་ལ་མ་གནང་བ་དང་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་དོན་གཅོད་རྣམ་པ་ཚོ་ཡིན་ན། ད་ངས་རེ་རེ་ཞུས་པ་ཡིན་ན་དོན་གཅོད་13་ཡོད་རེད། ད་13་ཚང་མ་ནང་ལ་པཎ་ཆེན་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་ཐོག་ལ་ཡང་ད་བསྒྲགས་གཏམ་དང་གསལ་བསྒྲགས་དང་དེ་བྱུང་ཡོད་རེད་པས་ལབ་ན་དེ་བྱུང་ཡོད་མ་རེད། ཡིན་པ་ཡིན་ན་དོན་གཅོད་ཁག་མང་པོ་ཅིག་གི་ནང་ལ་དེ་ཚོ་གི་གནད་དོན་ཐོག་ལ་གླེང་སློང་བྱུང་ཡོད་པ་དང་གྲོས་ཆོད་བཞག་ཐུབ་པ་དང་བསྒྲགས་གཏམ་སྤེལ་ཐུབ་པ་དང་ལས་འགུལ་འདྲ་མིན་དེ་འདྲ་སྤེལ་ཐུབ་པ་འདི་བྱུང་ཡོད་རེད། ད་ངས་རེ་རེ་ཞུས་པ་ཡིན་ན་ཨ་ནི་ཡང་ཆད་པ་དང་ལྷག་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཡང་ཕོག་ཐུག་འགྲོ་ཡ་གི་འདི་ཡོད་དུས་ངས་འདི་ཞུ་གི་མེད། ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ནས་ཞུས་པ་ཡིན་ན་ མ་གནང་བ་བཅས་བྱས་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནང་བཞིན་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཐོག་ལ་ཡ་དེབ་སེར་པོ་ཅིག་ང་ཚོ་ཡོད་རེད། རྐུ་ལ་ཤོར་བའི་བྱིས་པ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་དང་འདི་སྒང་ལ་ཡང་རྒྱབ་སྐྱོར་མཐུན་འགྱུར་ཕྱི་དྲིལ་ངོས་ནས་ཡག་པོ་གནང་སོང་། ད་ཡིན་ན་ཡང་ཡིག་ཁྲི་ད་ལྟ་ཁྲི་བདུན་འདི་གི་སྙན་ཞུ་གི་ཐོག་ལ་དབྱིན་ཡིག་གི་ཐོག་ལ་ཨ་ནི་མི་འདུག་ཟེར་ནས་འདི་གསུངས་གནང་སོང་། ད་འདི་དཔང་རྟགས་འདི་ཅིག་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། ད་འདི་བདེན་པ་རང་རེད། ཨ་ནི་ད་མི་འདུག་ཟེར་ནས་གསུངས་པ་ཡིན་ན་ད་ད་ལྟ་ག་འདྲ་བྱས་ཡིན་ན་ད་འདི་སྔོན་མ་ང་ཚོ་ཕྱི་དྲིལ་ལ་ངེད་ཀྱིས་ད་ནོར་མེད་པ་ཡིན་ན་ངས་ཅིག་མཐོང་ཤག་རེད་བ། ད་ཡིན་ན་ཡང་ད་ད་ལྟ་འདི་པར་འགྲེམས་བྱས་དང་དེ་ཚོ་ལྷག་པ་ཅིག་ཆགས་བསྡད་ཡོད་ན་འདི་ང་ཚོ་ཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། འདི་འདྲ་བྱས་ནས་དེ་ནས། ད་ད་ལྟ་འདི་ཕྱི་དྲིལ་ལས་ཁུངས་ད་ལྟ་ང་རང་ཚོ་དབུས་ཀྱི་ལས་ཁུངས་ཨ་མ་གཅིག་པོ་མ་རེད། ད་ལྟ་TPI་ཡིན་ན་ཡང་ཕྱག་ལས་ཡག་ཐག་ཆོད་ཁོ་རང་ཚོ་གི་ཚང་མ་ཡག་ཐག་ཆོད་གནང་བསྡད་ཡོད་རེད། འདི་ད་ད་ལྟ་TPI་གི་དཔེར་ན་ད་ལྟ་ལས་འཆར་དེ་ཚོ་ནང་གཟིགས་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རེད། ད་དཔེར་ན་མང་པོ་ཞེ་པོ་ཅིག་ཁོང་ཚོ་གི་སྙིང་རྗེ་ད་ལྟ་ཚོགས་འདུ་ཡིན་ན་ཡང་རེད། ཨ་ནི་དེབ་པར་སྐྲུན་བྱས་དང་དེ་ཚོ་འཆར་གཞི་གི་ནང་ལ་ཨ་ནི་ཅིག་ཡག་ཐག་ཆོད་ཅིག་གནང་གི་ཡོད་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས། ད་ལྟ་ཕྱི་དྲིལ་བཀའ་བློན་དེ་ཞུ་གནང་རོགས་གནང་། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན། ངས་ཁ་སང་ད་ལྟ་ལས་བྱེད་ཀྱི་ཚོགས་འདུ་འཚོགས་པའི་སྐབས་ལ་ཞུ་རྒྱུ་བྱུང་། ད་ལན་དམིགས་བསལ་གྱི་དགོས་དོན་གྱི་ཨ་ནི་ལོ་ལ་ཡང་ཁྱེད་རང་ཚོ་དམིགས་སུ་བཀར་ནས་དངོས་གནས་ཕྱག་ལས་ཧུར་ཐག་འབད་ཐག་གནང་སོང་། དུས་ཚོད་ཡིན་ན་ཡིན་རེད། དངོས་གནས་ན་ཡིན་ད་ཅིག་ཉི་མ་དང་དངོས་གནས་ཐུག་དུས་ཐུག་ཁོ་ན་ཕྱག་ལས་གནང་ནས་ཨ་ནི་དེ་ལ་ཡང་ཀམ་པི་ལེན་དཔལ་ལྡན་ཚོགས་གཙོ་མཆོག་ཀམ་པི་ལེན་ཆེ་མེད་པ་ཐོག་ནས་དེ་འདྲ་གནང་པ་དེ་ལ་ཐུགས་རྗེ་གནང་ཟེར་ནས་ཁ་སང་ལས་བྱེད་ལ་ལོ་གསར་གྱི་འཚམས་འདྲི་དང་སྦྲགས་ང་རང་ངོས་ནས་ཐུགས་རྗེ་ཞུ་ཡོད། འདི་ཞུ་ཡ་ཡིན། ཉེ་ལམ་ད་ལྟ་སྐུའི་དགོས་འདུན་དང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་7་པའི་ཚེས་2་ལ་ལོ་རྒྱུས་རང་བཞིན་གྱི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གནང་བ་རེད། ད་ག་ནང་བཞིན་ད་ལྟ་ཆོས་ཚོགས་ཚོགས་ཆེན་ཐེངས་15་པ་ཚོགས་པ་རེད། དེའི་གོ་སྒྲིག་བྱེད་ཕྱོགས་ཐོག་ལ་དགོངས་ཚུལ་ཕེབས་སོང་། ཏན་ཏན་གལ་ཆེན་པོ་རེད། ཡིན་ན་སྤྱི་ཡོངས་ཀྱི་ལྟ་བ་སྐབས་སུ་ལ་ད་ལྟའི་དུས་ཚོད་འདི་ནང་ལོགས་ལ་གནས་ཡུལ་རྒྱལ་ཁབ་ང་རང་ཚོ་བསྡད་ས་ཡིན་ན་རེད། འཛམ་བུ་གླིང་གི་གཞུང་མང་པོ་ཅིག་གིས་བོད་ཀྱི་མ་འོངས་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་འགྲོ་གི་འདུག་ཆོས་བརྒྱུད་ཀྱི་གནས་སྟངས་དེ་ག་འདྲས་འགྲོ་གི་འདུག་གང་ཟེར་ན། ང་རང་ཚོ་ཆབ་སྲིད་དབུ་ཁྲིད་རང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཆོས་ཀྱི་དབུ་ཁྲིད་ཀྱི་ཐོག་ནས་དེ་གི་སྙོབ་ཚད་དང་ནུས་པ་དེ་ཧི་མ་ལ་ཡའི་ཡོངས་དང་འཛམ་བུ་གླིང་ཡོངས་ལ་གནས་སྟངས་ཆེན་པོ་ཞེ་པོ་ཅིག་ཡོད་ཙང་བོད་ནང་ལོགས་ད་ཡིན་དང་ཡིན། བཙན་བྱོལ་ནང་ལོགས་ད་ཡིན་དང་ཡིན། དེ་ལ་རྒྱ་ནག་གིས་ཨ་ནི་ཐབས་ཇུས་ངན་པ་བཏིང་གི་ཡོད་འདུག་དེ་ལ་བོད་པའི་གི་འཐབ་རྩོད་དེ་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་གི་དོ་སྣང་ཆེན་པོ་སྐབས་སུ་ལ་དེ་འདྲའི་གི་ཨ་ནི་ཚོགས་ཆེན་ཚོགས་ཚང་མ་འདུ་འཛོམས་བྱས། ད་དེ་གོ་སྒྲིག་ཞུ་མཁན་དེ་ང་རང་ཚོ་ད་ཆོས་རིག་ལས་ཁུངས་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་ཆོས་རིག་ལས་ཁུངས་ཞུ་བ་ཡིན་ན་ད་བོད་མིའི་སྒྲིག་འཛུགས་དེ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གི་འགན་འཁྱེར་བའི་ཐོག་ནས་ཆོས་བརྒྱུད་ཀྱི་བླ་ཆེན་འཐུས་ཚབ་ཚང་མ་ཕེབས་བྱས་དེ་འདྲའི་གི་ཨ་ནི་ཅིག་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་དེ་ད་ལན་རྒྱ་ནག་ལ་ཡང་ཤུགས་ཆེན་པོ་འགྲོ་གི་ཡོད་རེད་ལ། འཛམ་བུ་གླིང་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད། དེ་འདྲའི་གི་ཨ་ནི་ད་ལན་འདི་ང་ཚོ་ངོས་ཟིན་པའི་ཐོག་ནས་འདི་གནད་འགག་འདི་ཟིན་པའི་ཐོག་ནས་སྐབས་རེ་ང་རང་ཚོའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་རེད། ཁོ་ག་བ་ཡིན་ན་སྤྱི་ཚོགས་ཡོད་རེད། སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་རེད། དེའི་གི་འོག་ཐོག་ནས་ཨ་ནི་ག་འདྲས་ཅིག་འགྲོ་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཐོན་ཐུབ་པར་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་པ་དེ་ལ་ཆོས་སྲིད་སྤྱི་ཡོངས་ཀྱི་ཐོག་ནས་རླབས་ཆེན་གྱི་ཨ་ནི་ང་ཚོ་ལས་དོན་ཅིག་སྒྲུབ་ཐུབ་པ་རེད། དེ་ལ་ཨ་ནི་གོ་སྒྲིག་ཞུ་མཁན་དང་འགན་འཁྱེར་མཁན་ཚང་མ་ལ་གོ་སྐབས་འདི་བཟུང་བྱས་ཐུགས་རྗེ་གནང་ཞུ་ཡོད། དེ་ནས་ད་ང་ཚོའི་བོད་ཀྱི་གནས་ཚུལ་འདི་བརླག་འདུག་བརླག་མི་འདུག་འཛམ་བུ་གླིང་འདི་ནང་གནས་འདུག་གནས་མི་འདུག་ཟེར་ཡ་འདི་ཚད་འཇལ་ས་གཙོ་བོ་གཅིག་འདི་གསར་འགོད་བརྒྱུད་ལམ་ཆགས་ཀྱི་ཡོད་རེད། བརྒྱུད་ལམ་ཁག་དེ་གས་ད་ད་ལྟ་བཀའ་ཤག་རང་གི་ཨ་ནི་བཀའ་ཤག་རང་ལ་ཡང་སླེབས་ནས་ད་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། དེ་ཚོ་ལ་ཡང་བཅར་འདྲི་ཞུས་བྱས་ང་ཚོས་ཕར་ལན་བརྒྱབ་བཞག་པ་དང་འཛིན་སྐྱོང་ངོས་ནས་བྱས་བཞག་པ་དེ་གས་ད་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པས་གསུངས་བཞག་པ་དེ་ཚོ་མ་བརྩིས་པ་ལྟ་བུ་ཕྱིན་པ་ཡིན་ནའི་ཕལ་ཆེར་ང་ཚོ་ཉི་མ་བཞི་ལྔ་ནང་ལོགས་ལ་གནས་ཚུལ་རེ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 ་འཛམ་བུ་གླིང་ནང་ལ་ཐོན་ཡོད། ད་ཨེ་ཝ་རེཇ་སྤྱི་སྙོམས་བྱས་པ་ཡིན་ན། དེ་འདྲ་ཅིག་ཐོན་ཡོད་བསམ་པ་ཅིག་ཡོད། གྲངས་ཀ་ཆ་ཚང་ཅིག་ང་ཚོ་བསྡོམས་ནས་ག་དེ་ཉར་བཞག་ན་ད་ལྟ་གོ་དོན་སུ་འདྲ་བོ་ཕྱིན་པ་ཡིན་ན། གོ་དོན་གཅིག་པུ་ལ་འཛམ་བུ་གླིང་ཚགས་པར་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོང་བ་རེད། 216་ཕྱི་དྲིལ་ལས་ཁུངས་ལ་ཐོ་རྒྱག་པ་རེད། འདི་ནང་ནས་ཚགས་པར་རྒྱག་མཁན་སྐད་གྲགས་ཆེ་རིགས་ཆེ་ཚེ་གནས་ཚུལ་བཙོང་མཁན་གྱི་ད་ལྟ་ཨེ་ཇེན་སི་དེ་འདྲ་ཡོད་རེད་པ། དེ་ཚོ་མང་པོ་ཅིག་ཡོང་གཅིག་བྱེད་ཀ་དེ་བྱས་གནས་ཚུལ་གཅིག་གཅིག་པུ་མ་ཡིན་པ་བྱས་བྱས་རིམ་པ་ཁ་ཤས་ཅིག་བཏང་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་ཨ་ནི་གོ་དོན་གྱི་གནས་ཚུལ་དེ་ཨ་ནི་གཞན་དག་བཀའ་ཤག་གི་སྤྱི་ཡོངས་ཀྱི་གཞན་དག་གོ་དོན་སྲུང་བརྩི་ཞུ་ཡ་འདྲ་པོ་བྱེད་པ་ཡིན་ན་ད་ལོ་ལོ་འཁོར་མོ་གཅིག་ད་ཁྱབ་གདལ་ལོ་སྲུང་བརྩི་ཞུ་ཡ་འདི་ཚོ་གས་ ད་གོ་སྐབས་དམ་འཛིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་དེ། ཡིན་ནའི་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་ཚོ་གང་ཡག་པོ་མ་འགྲིག་ན་ཨ་ནི་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་པ། དེ་ཡིན་ཚང་མ་བཀའ་ཤག་གི་ཐབས་ཇུས་དང་ལྡན་པའི་ཐོག་ནས་བང་སྒྲིག་ད་རེས་གོ་དོན་ལས་མྱོང་ངེས་ཕྱི་རྒྱལ་དེ་ཚོ་མང་པོ་ཞེ་པོ་ཅིག་ཧང་སངས་བསྡད་ཤག་དེ་ཚོ་བང་སྒྲིག་སྟངས་ཁོ་རང་ཞེ་པོ་ཞིག་འདུག་ཤག་དེ་ནས་ད།